བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཕྱི་ལོགས་ལ་ཉི་མ་ཡོད་ཡག་པོ་ཤར་ཤག་ར། ཁ་སང་ནས་གནམ་གཤིས་འཐིབས་ཡ་ཉི་མ་ཤར་ཡ་གནམ་གཤིས་འཐིབས་ཤིག་འདུག་ཡ། ཨ་ནི་དུག་ལོག་བཀྲུ་དགོས་བསམ་ན་ཡ་ར། ཨ་ནི་ཡ་གནམ་གཤིས་ལ་ལྟ་གི་བསྡད་བྱས་ཤག་ད་ད་རིང་ད་གནམ་གཤིས་ཞོགས་ཀས་ནས་ཉི་མ་ཡོད་ཡག་པོ་ཤར་ཤག་ར། ལམ་སང་ཁོ་ར། ཝ་ཤིང་མེ་ཤིན་ང་ཚོ་འཕྲུལ་འཁོར་ནང་དུག་ལོག་དག་འགྲོ་ཡིན་པ། ཉི་མ་ཡག་པོ་ཤར་ན་དུག་ལོག་ལམ་སང་སྐམ་གྱི་འདུག་ཡ། ཨ་དེ་ཉི་མ་མ་ཤར་ན་ཡ་ཨ་ནི་རློན་པ་རོ་དེ་ན་ར་ཨ་ནི་ག་ར་བ་རེད། སྐམ་ལ་མ་སྐམ་ལ་དེ་ན་ཡ་འདི་ཆིག་འདུག་ག་ར་བ་རློན་ཁྲི་ཁ་གི་འདུག་ཡ། འདི་ད་རིང་གནམ་གཤིས་དཔེ་ཡག་པོ་འདུག་སྤྱིར་བཏང་གི་ང་ཚོ་དེ་གནམ་གཤིས་གྲང་མོ་རོ་ཤར་ར་མཚམས་མཚམས་གནམ་གཤིས་ཉི་མ་མ་ཤར་ཞིག་ར་པུས་མོ་འཁྱག་ཉེ་རོ་ཞིག་འདུག་ཡ། འོ་དེ་གོས་ཐུང་མཐུག་པོ་གྱོན་ཞིག་ནི་ནང་སོ་ཊར་གྱོན་ཤོལ་བཏུམ་ཞིག་བསྡད་ན་མ་འདུག་ཡ། ནང་སྦུག་ལ་དཔེ་གྲང་མོ་འདུག་ཨ་ནི་ད་ད་རིང་ང་ཚོ་ཞོགས་ཀས་ཀྱི་ཞོགས་ཟས་བརྗོད་ར། འོ་འདི་ཨ་ནི་ནམ་རྒྱུན་ན་དབྱངས་སྒྲོན་གྱི་བག་ལེབ་རྒྱབ་ཇ་བསྐོལ་ཨ་ནི་སྒོ་ང་བཟོས་འདི་བྱེད་དགོས་ད་ར། ད་ད་རིང་ང་ཚོ་ཞོགས་པ་ནས་ཨ་ཅང་ཅེ་ཁ་པར་སླེབས་ས་ཡ། ཨ་ཅང་ཅེ་ཁ་པར་སླེབས། ཕ་གི་ལ་ཨིད་ལི་དང་དོ་ས་བོ་ན་ཡིན་ལས་བཙོང་མཁན་སླེབས་སོང་ཟ་ཡིན་པས་ལ། ཨ་ནི་ཏག་ཏག་རེད་ལ་ཡིན་པ། ད་ད་རིང་ང་ཚོ་ཡུན་རིང་པོ་ཟ་ཡིན་མ་ར། ཨ་ནི་འོ་འདི་གི་ད་ཨིད་ལི་དང་ཨིད་ལི་ད་ཟ་མེད། བོ་འདྲ་དང་དོ་ས་དེ་ཉོས་ནས་བསྐུར་རོགས་བྱེད་ལ་ཡིན་པ། ད་ཕྱོགས་འཛིན་ཕ་ནས་ཨ་ཅང་ཅེ་བུ་མོ་ཡོད་ར། ཕྱོགས་འཛིན་ཕ་ནས་ཡི་གེ་ཆང་ལིག་ར་ཆུ་ཚོད་9་ཆགས་ལ། ཨ་ནི་འོ་དེ་ལག་པ་བསྐུར་རོགས་བྱེད་ལ་ཡིན་པ། ཨ་ནི་ང་ཚོ་ད་རིང་བོ་འདྲ་ཞིག་ཟ་འོ་བསམ་སོང་། བོ་འདྲ་དང་དོ་ས་ཡ་ཞོགས་ཟས་ཡུན་རིང་པོ་ཟ་ཡོད་མ་རེད་ད་ང་ཚོ། ཁ་སང་འདི་སྔོན་ལ་བཙོང་ག་སླེབས་སོང་ར། ཉི་མ་གཅིག་རེ་གཉིས་རེ་ཅིག་སྔོན་ལ་ཡ། ཡིན་ནའི་དབྱངས་སྒྲོན་གྱིས་དེ་དུས་བག་ལེབ་རྒྱག་ཚར་ར། ཨ་ནི་ངས་ལན་པ་ང་ཚོ་ད་ཡུན་རིང་པོ་ཟ་མེད་ཡ། བོ་འདྲ་ཞིག་ཟ་གི་ལན་པ། དབྱངས་སྒྲོན་བག་ལེབ་འཕྲོ་བརླག་འགྲོ་གི་རེད་ལ་ཟེར་ཡ། ཏག་ཏག་རེད་ལན་པ། ཨ་ནི་ནང་ལ་ཡ་མི་ཞེ་དྲག་ཡོད་མ་ར་ཡ། ཨ་ནི་ཁ་ལག་ལྷག་ན་འཕྲོ་བརླག་འགྲོ་གི་འདུག་ཨ་ནི་འདི་སེམས་པས་ད་རིང་ང་ཚོ་ཁ་ལག་ཞོགས་ཇ་མ་བཟོས་གོང་ནས་ནི་ཨ་ཅང་ཅེ་ཁ་པར་སླེབས་ས་འོ་དེ་ཡག་པོ་བྱུང་སོང་། ཨ་ནི་ད་ཏིས་ནས་ཕྱོགས་འཛིན་ལིག་ར་ཆུ་ཚོད་9་དེ་ཕྱེད་ཀ་ཡོད་ནི་ལིག་རེད། ཨ་ནི་ཁ་ས་ང་འདི་ཀྱི་མ་ག་རེ་ལབ་དགོས་བསམ་སོང་ལབ་ན་ཡ། ཁ་སང་འདི་ངས་ནི་ང་ལ་ད་དེང་སང་སི་ཀེམ་བྱུང་ཡས་ནི་མང་པོ་འདུག་ཡ། ད་དམིགས་བསལ་གྱི་དངུལ་སྒང་ལ་མགོ་སྐོར་ཡོང་མཁན་ནི་མང་པོ་འདུག་མི་ཁ་པར་སླེབས་བྱས་རྒྱ་གར་དང་ད་བོད་པ་དང་མང་པོ་ཕྱིན་ནི་ཡོད། ད་དངུལ་མགོ་སྐོར་ཡོང་མཁན་མང་པོ་འདུག་དངུལ་གྱི་ཐོག་ལ། ཨ་ནི་ང་རང་ལ་ད་གཅིག་བྱུང་སོང་ར་ཡ། ཁ་ས་དེ་ཁ་སང་ཁ་པར་སླེབས་ས་ཡ། ཡིན་ནའི་ད་འདི་ད་མི་མང་པོ་ལ་བྱུང་ས་སྐྱོན་འདི་རེད། གང་ཡིན་ཟེར་ན་ད་ཉི་མ་དེ་བ་ལ་ཡུ་ཊུབ་པར་དང་ཨ་ནི་སྤྱི་ཚོགས་བརྒྱུད་ལམ་ནང་ལ་མི་མང་པོ་གིས་ད་བརྒྱུད་སྐུར་བྱས་ཤིག་ནས་ད་ང་ཚོ་ཧ་གོ་བསྡད་འདུག་ཡ། སི་ཀེམ་འདི་ཡིན་པ། ཁ་སང་ཉི་མ་གཉིས་གོང་ལ་རེད་ད། ཉི་མ་གཉིས་གོང་ལ་ཨ་ནི་ང་ལ་དེ་ང་དེ་བསྡད་ས་ལ་ལྷོད་ལྷོད་བཞིན་བསྡད་དུས་ཨ་ནི་མེ་སེ་ཇི་ཞིག་སླེབས་སོང་ར། མེ་སེ་ཇི་ཨེ་འདྲ་འདུག་ལྟ་ཡིན་པ། ལྟ་བ་དང་ལམ་སང་སྒོར་མོ་7000་ཀི་རེ་ཌིཊ་འདུག་ལ། སྒོར་མོ་7000་འཛུལ་རེད་འདུག་ལ། འདི་ང་ཨེ་འདྲ་མེ་སེ་ཇི་ནེམ་ཁ་འགྲོ་བ་དང་ལམ་སང་འོ་ར་ཁ་པར་སླེབས་སོང་ཡ། ཁ་པར་སླེབས་སོང་། ཧེ་ལོ་ལབ་ཡིན་པ་ཡ། རྒྱ་གར་ཅིག་རེད་ཤག་ན་མ་སྟེ་བེ་ཏ་ལ་སྐད་ཆ་ཡོད་ཡག་པོ་ཞིག་འདུག་ཡ། བེ་ཏ་ལ་ཟེར་ཡ། ད་ངས་ལམ་སང་ཧ་གོ་སོང་ཡ། ག་ཅི་ན་ན་ཁོ་མཉམ་དུ་སྐད་བཤད་བཤད་ལ་ངེད་ཀྱིས་མེ་སེ་ཇི་དེ་སྔོག་ནས་ལྟ་ཡིན་པ། ང་ལ་ཨེ་ཀའུན་གཉིས་ཡོད། SBI་དང་ཡུ་ཀོ་ཡོད་ར། ཨ་ནི་ཡུ་ཀོ་ནི་མར་ཤག་ར་ཡ། མེ་སེ་ཇི་བཏང་མཁན་དེ་ཡ། SBI་ནི་མར་ཤག་ནམ་བར་ཅིག་ད་ལྟ་ཕོན་ལེན་མཁན་ནམ་བར་བརྗོད་ར། ད་ག་རང་གི་ཁོ་རང་གི་ནམ་བར་གྱིས་ང་ལ་མེ་སེ་ཇི་བྲིས་ནས་ཡ། ལག་པ་ཡི་བྲིས་སྐྱོར་ཤག Your account credit སྒོར་མོ་7000་ལབ་ནས་ཡ། ཨེ་འདྲ་བྱས་ནས་ཡ། ཁྱོད་རང་ཨེ་ཀའུན་ནང་སྒོར་མོ་7000་འཛུལ་རེད་ལབ་ནས་ཡ། བེང་གཉིས་ཀ་གི་ནི་བླུགས་མི་འདུག་ར་ཡ། ཁོ་རང་གི་ལག་པ་བྲིས་ནས་ང་ལ་ད་པེ་ཤ་མགོ་སྐོར་གཡོག་དགོས་བསམ་ཡིན་ས་ར་ཡ། སྒོར་མོ་7000་འཛུལ་སྒོར་མོ་7000་འཛུལ་རེད་ལབ་ནས་ང་ལ་མེ་སེ་ཇི་དེ་འདྲ། ངས་ལམ་སང་ཧ་གོ་ས་ཡ། ཧན་ཅི་ལབ་ཡིན་པ། ཨང་ཀལ་ཅི་བོ་ལོ་ལབ་ཡིན་པ། སྐད་ཆ་ཨེ་འདྲ་ཡག་པོ་ཞིག་འདུག་མི་དེ། ཨ་མ་མ་མ། ང་ནི་ཧང་སངས་སོང་ཡ། སྐད་ཆ་ད་རྣ་བ་འཁྲུལ་ཡ་འདྲ་ཞིག་འདུག་བེ་ཏ་ལ་ཟེར་ཡ། ཨ་ནི་ཏུ་མ་ར་ནམ་བསྟན་འཛིན་འོད་ཟེར་ཧེ་ཟེར། ཧ་ཧེ་ལབ་ཡིན་པ། ཏུ་མ་ར་SBI་ཀ་ཨེ་ཀའུན་ཧེ་ན་ཟེར། ཨོ་ཧེ་ཧེ་ལབ་ཡིན་པ་ཡ། ཨེ་ལ་ཨེ་ཀའུན་ནང་ལ་འདི་ག་རེ་ཟེར། ང་ད་ལྟ་སྨན་ཁང་ལ་སླེབས་ཡོད་ལ། སྨན་ཁང་ལ་མེ་ར་པོ་ཏ་གི་སཱཐ་ཨ་ཡ་ཧེ་ལ་ཟེར་ཡ། ཨ་ནི་ང་སྨན་སྤྲད་ས་ལ་བི་ལིང་སེག་ཤན་ལ་སྨན་སྤྲད་ཀྱི་ཡོད། སྨན་ཉོས་བསྡད་ཡོད། ཨ་ནི་སྨན་ཁང་ནས་འདི་ནི་མེ་ར་པོ་ཏ་ནས་གལ་ཏི་སེ་པེ་ཤ་འདི་ཨ་ནི་ཁྱེད་རང་གི་ཨེ་ཀའུན་ནང་བླུགས་ཤག་ཟེར་ང་ལ་ཡ། ཨ་ཆ་ལབ་ཡིན་པ་ཡ། ཏུ་མ་ར་པཱས་མེ་སེ་ཇི་ཨ་ཡ་ཧོ་ག་དེ་ན་ལ་7000་ག་ཡ། སྒོར་མོ་7000་འཛུལ་ལ་མེ་སེ་ཇི་སླེབས་ཡོད་ཀྱི་རེད་ད་ད་ལ། ནེ་ནེ་ནེ་ལབ་ཡིན་པ། མེ་མུ་ཇེ་ཨེ་ས་ཀོའི་མེ་སེ་ཇི་ནི་ཨ་ཡ་ལབ་ཡིན་པ་ཡ། ཨ་ཆ་ལ་ཟེར། ནེ་ནེ་ལ་ཟེར། མེ་མེ་ཨ་བི་ཧོས་པི་ཊལ་མེ་ཧེ་ལ་ཟེར་ཡ། སེམས་པ་སྐྱོ་ཉུང་བཟོས་བྱོས་ཡ། སྐད་ཆ་བཤད་སྟངས་ཨེ་འདྲ་ཡག་པོ་ཞིག་རྣ་བ་འཁྲུལ་རོ་ཤེས་འདུག་ཡ་ཡ། ཨ་ནི་སྨན་ཁང་ལ་ཡོད་ལ་ཟེར། ང་བིལ་མང་པོ་ཅིག་པེ་ཤ་སྤྲད་དགོས་ཡོད་ལ་ཟེར་ཡ། ད་ཁ་སང་སྨན་མང་པོ་ཉོས་ནས་ཨེ་འདི་སྒོར་མོ་7000་སྤྲད་དགོས་ཡོད་ལ་ཟེར། ང་འདི་ཁྱོད་ང་ད་ལྟ་རང་བསྐུར་རོགས་བྱེད་ད་ལ་ཟེར། ནེ་ནེ་བ་མེ་རེ་པཱས་ཏོ་མེ་སེ་ཇི་ནི་ཨ་ཡ་ལ་ཟེར། ཏུ་མ་རེ་ནམ་བར་མེ་ཨ་ཡ་ཧོ་ག་ཅིག་དེག་ན་ལ་ཟེར། ཨང་ཀལ་ཇི་ལབ་ཡིན་པ། མེ་ར་ཇོ་ནམ་བར་རེ་ན་ལབ་ཡིན་པ། འོ་ཨུས་མེ་བེང་ལིང་ནི་ཧེ་ལབ་ཡིན་པ། མེ་ར་བེང་མེ་ན་ལབ་ར་དུ་སྲ་ནམ་བར་ལིང་ཧེ་ལབ་ཡིན་པ། ཡེ་ནམ་བར་ལིང་ནི་ཧེ་ལབ་ཡིན་པ་ཡ། ཨ་ཆ་ལ་ཟེར་ཡ། ཨ་ཆ་ལ་ཟེར་ཡ། ཀྱུ་ཨབ་ཀ་གལ་ཏི་སེ་ཡེ་ཧོ་ག་ཡ་ཧོ་ག་ལབ་ཡིན་པ། དུ་སྲ་ནམ་བར་བེ་ཏར་པོ་ཏ་ཀོ་བོ་ལོ་ལབ་ཡིན་པ། ཨ་ཆ་སེ་ཅེག་ཀར་ཀེ་འོ་བིལ་ཀའུན་ཊར་མེ་པུ་ཆོ་ལབ་ཡིན་པ། ཕ་གི་ལ་སླེབས་ཡོད་ལབ་ཡིན་པ་པེ་ཤ། མེ་ར་ཏོ་ཡེ་ནམ་བར་བེང་མེ་ལིང་ཧེ་ནི་ལབ་ཡིན་པ། ཨ་ཆ་ལ་ཟེར། ཨ་ནི་ཕོན་བཞག་ཟེར་བ་ཡ། ཨ་ནི་འདི་རྗེས་ལ་ག་ས་ཆུ་ཚོད་ངེད་ཀྱིས་ལྟ་ཡིན་པ། དེ་ཊུ་ཀོ་ལར་ནང་ལྟ་ཡིན་ར། མིང་ལ་ཤྲི་རམ་ཡིན་ན་ཅིག་ཐོན་གྱི་འདུག་མིང་ཅིག་ཡོད་ཡ། ཨ་ནི་ངེད་ཀྱིས་བི་ལོག་བཏང་ཞིང་ད་དེ་སི་ཀེམ་མར་རེད་ད། བི་ལོག་བཏང་ཞིང་པ། འདི་རྗེས་ལ་དགོང་དག་ནས་ཆུ་ཚོད་6་པ་ཡོད་6་པ་7་པ་ཟེར་བ་བྱས་ནས་ཡང་ང་སྒོ་ནས་ཁ་པར་ཞིག་སླེབས། ཅིག་ལྟ་ཡིན། ཡང་ཊུ་ཀོ་ལར་ན་སྟོན། ད་ག་རང་ཅག་སི་ཀེམ་མར་གྱི་དེ་དོན་གྱི་འདུག་དམར་པོ་དེ་ཡོད། ཊུ་ཀོ་ལར་ཡིན་ན་དོན་གྱི་འདུག་སི་ཀེམ་མར་ཡིན་ན་སི་ཀེམ་མར་རེད་ལབ་ནས་ཡོད། ཨ་ནི་ཤྲི་རམ་ལབ་ནས་རང་ཅག་དོན་གྱི་ཤྲི་རམ་ཡིན་ན་ཇེ་ཤྲི་རམ་ཡིན་ན་གཅིག་ལབ་ནས་ཡོད། རང་ཅག་དོན་ཡོང་གི་འདུག་ཡོད། ངེད་ཀྱིས་སྐྱག་མེད་བཞག་བཞག་ཡིན། དེ་བི་ལོག་བཏང་བཞག་ཡིན་པ། ད་འོ་དེ་འདྲ་འདྲ་བོ་ང་ལ་ཐེངས་མ་དང་པོ་བྱུང་སོང་ཡོད། སོ་སོ་ཨེ་ཀའུན་ནང་ལ་པེ་ཤག་ག་དགོས་སྒོར་མོ་1་གི་འཛུལ་ཡོད་མ་རེད་ད། མེ་སེ་ཇི་ནང་ལ་ཡ་སྒོར་མོ་7000་འཛུལ་རེད་ལབ་ནས་ཡ་ཡ་ང་ལ་མེ་སེ་ཇི་སླེབས་ཡོད་རེད་ད། ད་དེ་འདྲའི་ཁ་སང་ནས་མི་མང་པོ་ལ་བྱུང་འདུག་ཡ། ད་གལ་སྲིད་ང་ཨ་རེ་སླེབས་ཤག་བསམ་ནས་ཡ་ཡ། ད་གལ་སྲིད་སྔོན་ནས་གོ་རྟོགས་མེད་པ་ཡིན་ན་དེ་འདྲའི་སྒང་ལ་ཨ་ནི་ད་སྒོར་མོ་7000་ཚིག་མ་རེད་ཡ། དེ་འདྲའི་ཁོ་རང་ཚོ་གི་འདྲ་མི་འདྲ་བྱས་བྱས་སྒོར་མོ་7000་ལྷག་ཟིན་འདྲ་ཤོར་རེའི་ཉེན་ཁ་ཡོད་ར། འོན་ཏེ་ཡི་ཏིས་ཅིག་འདི་རུ་ཆགས་སོང་ཡ། ཁ་ལོ་ད་ཐེངས་མ་དང་པོ་ང་རང་ལ་ཨེ་འདྲ་རུ་ཅིག་བྱུང་སོང་ཡ་ཡ། འོ་འདི་རྣམ་པ་ཚོར་ཅིག་བཤད་ན་བསམ་ས་ཡ། ད་ང་ཚོ་ཆོག་ཚན་ལི་ར་ནི་ཞོགས་ཟས་འདི་ཟ། ད་རིང་ང་ཚོ་ཉིན་མོ་འདི་ག་འདྲས་འགྲོ་གི་འདུག་ཅིག་ལྟ་ཡིན་ད། གུཔྟ་གི་ཨིཌ་ལི་དང་ཨིཌ་ལི་མ་རེད། དོ་ས་དང་བོ་འདྲ། ཨ་ནི་ཆ། བསྟན་འཛིན་དབྱངས་སྒྲོན། ཞིམ་རེད་ད། ད་རིང་ཀའོ་ཀོ་མཐོང་ཐུབ་ཀྱི། ཁྱོད་སྐད་ཆ་ཟེར་བ་དེ་ཟེར། ད་རིང་བག་ལེབ་རྒྱག་པ་ཁྱེད་མ་ཟ། ཆ་ཟེར། ཨ་ཟེར། ཆ་ད་སུ་ཡོད་པ་ར་ཞིག་གི་ཆ་ད་མོ་ར་ནི། ཆ་ཟེར་ནི་ཟེར། དོ་ས། Write the name of an animal shown in the picture. ཨོ། ག་ལ་དོ། དེ་བུ་སེམས་ཅན། ཨོ། དེ་ཚོ་གི། སེམས་ཅན་གྱི་མིང་བྲིས་ལ། ཨོ། དེ་པར་དེ་ལ་མིག་བལྟ་ནས་མིང་བྲིས། ཨ་ནི་དབྱངས་སྒྲོན་དང་དེ་དེ། འདི་བྲིས་དེར། Sunday, Monday, Tuesday ལ་བྲིས་དེ་རེད། འདི་རྗེས་ལ་ཕྱོགས་འཛིན་དེ་ཚོའི་དག་ཆ་སྦྱང་ཡ་རེད། ཨ་ནི། དེ་ཚོ་Sunday, Monday ཚང་མ་ཁ་ནས་ཤེས་ཀྱི་འདུག་ད་ར། ཨ་ནི་ད་དག་ཆ་དེ་མོ་བྲིས་དུས་སྐབས་སུ་ཏེས་འཁྲུག་དོ། SUNDAY Sunday. MONDAY Monday. TUESDAY Tuesday. WEDNESDAY Wednesday. ཡ་ད། ཁ་ས་དབྱངས་སྒྲོན་ང་གཉིས། མེ་ཏོག་དང་ཤིང་ཏོག་དེ་གའི་ཆུ་བླུགས་དེ་ཡོད། ཁ་སང་ཨ་ཅེ་བཀྲ་ཤིས་མངགས་སོང་ཡ་མ་འགྲོ་གོང་ནས། ཆུ་ཏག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 ་བླུགས་ཨ་ལ་སི་ཏྲ་ཡ། དྲན་པ་སྐོར་བརྗེད་ཤི་ད་ལྟ་བར་དུ་དྲན་པ་བརྗེད། དེ། ད་རིང་ཨ་བཀྲ་ཤིས་ཁ་པར་སླེབས་སོང་། ཆུ་བླུགས་མེད་ལ་སྲ། བླུགས་ཡོད་མ་ར། ཨ་འདི་ད་ད་རིང་ང་ཚོ། ཁོ་ཅང་འདྲ་ཆུ་བླུགས་དུ་ཤ། ཨེ་འདི་མ་གཏོར་ལ་ས་འདི་འདི་ཁ་ཚ་ཉི་མ་ལུས་བླུགས་སྐྱོ་ཚང་མ་ཡ་གོ་ཡོང་གུ་ལ་ས། འགྲམ་ལ་འགྲོ་ནས་ཨེ་འདི་བྱས་རེད། ཨོ། མགྱོགས་མགྱོགས་བྱེད་ད། འདི་ཚང་མ་ལ་ཁ་ཚ་ཨ་ཅག་ཤི་ལུས་ལུས་ལུས་བླུགས་ས། མེ་ཏོག་འདི་སྐྱེ་བ་འདི་ལ་མེ་ཏོག་བཏབ་ན་རོ། སྐྱེ་བ་རྗེས་མ་ལ་ཡ། ཁ་ཅིག་རེད། བུ་མོ་མཛེས་མ། མཛེས་མ་ཡ་མཛེས་མ་སྐྱེ་བ་སྟེང་གི་ལེགས་ད་རེད་ན། སྐྱེ་བ་འདི་ལ་རོ་བཟོད་པ་མང་པོ་སྒོམ་ན་རོ། ཡང་མཇུག་མ་སྐྱེ་བ་རྗེས་མ་བྱེད་རོ། ཡང་འདི་ལ་ཡ། མཛེས་མ་སྐྱེ་བ་ལེན་གྱི་ལེགས་ད། བཟོ་ཚབ་ཏུ། བཟོ། མེ་ཏོག་མང་པོ་བཏབ་ན་ར་འདི་སྐྱེ་བ་དེ་ལ་མེ་ཏོག་མང་པོ་བཏབ་ན་ཡང་མཇུག་མ་སྐྱེ་བ་དེ་ལ། ཨ་སིང་ཅི་མོ་ཤེས་ན་ཅི་ལས་ན། འདི་རེད་ཞལ་འདོན་མང་པོ་སྐད་ཆེན་པོ་ཡག་པོ་སྐྱོན་ན་ཨ་ནི་སྐད་སྙན་པོ་སྐྱོ་བྱུང་ནས་ཨོ། ཨ་ལས་འདི་ཡིན་ས་རེད་མེད་དེ་སི་པན། ཨོ་དེ་ཚོ་དེ་ཚོ་དེ། ཨོ་ཡ་དེ་དེ་ཚོ་ཁོང་ཚོ་ཁྱོད། ངའི་ཁང་པ་སྣུམ་འཁོར་ཡོད། སི་པན། གཞན་པ་ག་འདུག་གཞན་པ་དེ། སི་པན་ལྗང་ཁུ་དེ་རེད་ག་རེད་འགྲོ་རེད་རེད། ཨ་ལས་དེ་རུ་འགྲོ་དེ། ཨང་ཕེ། ཨོ་ད་འདི་ནང་འགྲོ་ཡ་མི་འདུག་ད་རྐང་པ་རྒྱུན་ཞོར་ཧ་ཡ་གོ་ས་མ་ད། ཁྱི་ཟོས། འདི་རུ་ཡིན་ཟེར་གོ་རུ། དེ་ད་ལ། ཞེས་པ་ཏིས་མོ་ད་ཡིན་ང་འདི་ན་འཛུལ་འགྲོ་ཕྱིན། པོ་རྡོ་རྗེ་ལས་མ་ཟད། ཨོ། ཅི་ཟེར་ད། དེ་དེ་ཤིང་སྡོང་འདི་ར། ཤིང་སྡོང་ཤ་ན་ར། མེ་ཏོག་སྙིང་རྗེ་ཁྲལ་ཤར་གྱི་རེད་ས། མེ་ཏོག་ག་འདི་རུ་ག་ཚོད་འདྲ། ང་ཧོ་མེ་ཨ་ར་ཤི་རེད། ཨོ་འདི་རྒྱ་གར་ཞིག་འདི་སྐད་བཏང་རོགས་བྱེད་ད། འདི་ཀོ་ཀོ་ནཊ་མ་པ་པེ་ལ་ད་བཏུང་ཡ་ཡོད་རེད་ད་ད་འདི། ཨ་ལེ། རྒྱ་གར། སུ་ཡོད་ན་འོ་དེ་ད་དེ་ཀོ་ཀོ་ནཊ་དེ་མར་གཏོང་དགོས་འདུག་གང་འདོད་རང་ག་ལེ་ག་ལེ་ཡ་མར་ཚར་ནས་འཕྲོ་བརླག་འགྲོ་རེད། ཀོ་ཀོ་ནཊ་ཞིམ་པོ་ཡོད་རེད། ང་ཚོ་ནང་གི་ཡ་མངར་མོ་མངར་མོ་ཡོད། ཉི་མ་ཉི་མ་ང་ཚོ་ག་རེ་ཟ། དེ་ཞལ་ལག་དེ་བཏིང་མེད་དུས་སྐབས་སུ་ལ། དེ་ས་ཆ་དེ་ཨེ་འདྲའི་ཞིག་ནས་རྒྱ་ཆེན་པོ་ཡོད་ར། ཨ་འདིའི་མདུན་ལ་ང་ཚོ་གི་གཞས་འཁྲབ་ས་ཡོད་ན་མེད་ན་དེ་རེད། ཨ་ནི་དེའི་མདུན་དེ་ལ་དབྱངས་སྒྲོན་དང་དབྱངས་སྒྲོན་ཨ་མ་གི་གཡུ་སྦྲང་འཚང་ཁ་ཤིག་ཤིག་འཁྲབ་རེད། ཨ་ནི་ཡང་ཨ་བཀྲ་ཤིས་ང་གཉིས་ཀྱི་དྲང་སྲོང་ལ་འཁྲབ་ཡོད་རེད། ཨ་ནི་མིག་དམར་ཁོ་རང་གཉིས་གཞས་ཅིག་འཁྲབ་ཡོད་རེད། དེའི་སྡིངས་ཆ་དེ་མང་པོ་བེད་སྤྱོད་བྱེད་རེད་ང་ཚོ་དེ། མདུན་ལ་མེ་ཏོག་བཞག་དེ་སི་མེན་དེ་བཏིང་མེད་དུས་ཡ།